12་ཀྱི་སྐོར་ནས་ཉུང་ཉུང་ཅིག་ཞུ་རྒྱུ་ཡིན། དེ་ནི་རྟེན་འབྲེལ་12་ཟེར་རྒྱུ་དེ་ང་ཚོ་སོ་སོ་སྐྱེ་བོ་འཁོར་བ་ལ་འཁྱམས་སྟངས་རེད། སོ་སོ་སྐྱེ་བོ་འཁོར་བ་ལ་སྐྱེ་དུས་ལ་དེ་ནི་རྒྱུ་མེད་པ་རྐྱེན་མེད་པ་རང་ག་དེ་འདྲ་རྒྱུ་མེད་རྐྱེན་མེད་ལ་བརྟེན་ནས་སྐྱེ་བ་མ་རེད། རྒྱུ་དང་རྐྱེན་མང་པོ་འཛོམས་དགོས་པ་རེད། དེའི་རྒྱུ་དང་རྐྱེན་ཐམས་ཅད་བསྡུ་ན་རྟེན་འབྲེལ་ཡན་ལག་12་ཀྱི་ཁོངས་སུ་འདུ་ཡོད་རེད། རྟེན་འབྲེལ་ཡན་ལག་12་དེ་ཤེས་ན་འཁོར་བ་སྐྱེ་བ་ལེན་པ་འདི་ག་འདྲ་ཡིན་ཤེས་ཐུབ་རེད། ཚེ་སྔ་མ་ནས་ཕྱི་མ། ཕྱི་མ་ནས་ཡང་ཕྱི་མ། དེ་ནས་རྟེན་འབྲེལ་ཡན་ལག་12་འདི་ཤེས་ན། འཁོར་བ་སྤང་དགོས་པ་ཡིན་ན། དེ་ནས་འཁོར་བའི་རྒྱུ་ག་འདྲ་སྤང་དགོས། དེ་ནས་རྒྱུ་དེ་སྤངས་ན་འབྲས་བུ་འཁོར་བ་དེ་ག་འདྲ་ཞིག་ལྡོག་ག་འདྲ་ཞིག་སྤང་ཐུབ་དེ་ཤེས་དགོས་རེད། དེ་ཤེས་འོང་རེད། རྟེན་ཅིང་འབྲེལ་བར་འབྱུང་བའི་གི་ཚུལ་དེ་མ་ཤེས་པ་ཡིན་ན་དེ་ནས་ཐར་པ་ཐོབ་ཐུབ་མ་རེད། རྟེན་འབྲེལ་ཡན་ལག་12་ཀྱི་ཐབས་ལ་མཁས་པ་དེ་ང་ཚོ་ནང་པ་སངས་རྒྱས་པའི་གི་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་ཡིན་ཟེར་ན་ཆོག་པ་རེད། ཕྱི་རོལ་མུ་སྟེགས་བྱེད་པའི་ནང་ལ་ཡང་ཞི་གནས་སྒོམ་རྒྱུ་འདྲ། བྱམས་པ་སྒོམ་རྒྱུ་འདྲ། སྙིང་རྗེ་སྒོམ་རྒྱུ་འདྲ། མུ་སྟེགས་ཀྱི་ཆོས་ལུགས་མང་པོ་ལ་ཡོད་རེད། དེ་ཡིན་ན་ཡང་རྟེན་འབྲེལ་12་ཀྱི་རྣམ་གཞག་མ་འཆུག་པ་དེ་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཁོ་ནའི་གི་སྤྱོད་ཡུལ་རེད། ཁོ་ནའི་གི་ཆོས་འཁོར་རེད། དེ་འདྲ་ཡིན་དུས་རྟེན་འབྲེལ་ཡན་ལག་12་དེ་དེ་ནི་ཤེས་དགོས་པ། ཤེས་ན་གནད་ཆེ་བ། དེ་ནི་དེ་འདྲ་ཞིག་ཡིན་པ་རེད། དང་པོ་རྟེན་འབྲེལ་ཡན་ལག་12་ཀྱི་མིང་གི་རྣམ་གྲངས། མིང་དེ་ག་འདྲ་ཟེར་རེད་ཟེར། 12་པོ་ག་འདི་རེད་ཟེར་ན། དང་པོ་མ་རིག་པ་རེད། མ་རིག་པ་དང་པོ་རེད། དེ་ནས་འདུ་བྱེད་ཟེར། འདུ་བྱེད་ཟེར་རྒྱུ་དེ་གཉིས་པ་རེད། རྣམ་ཤེས་ཟེར་རྒྱུ་དེ་གསུམ་པ་རེད། ད་དང་པོ་དེ་གསུམ་གྱི་སྐོར་ནས་ཞུ་རྒྱུ་ཡིན། དེ་ནས་མ་རིག་པ་ཟེར་རྒྱུ་དེ་འཁོར་བའི་གི་རྒྱུ་གི་རྩ་བ་དེ་མ་རིག་པ་རེད། ཁམས་གསུམ་འཁོར་བ་འདི་ལས་སྐྱེ་བ་དང་ལུས་ལེན་པ་དེ་རྒྱུ་བྱས་ནས་ཐར་པ་ཐོབ་དགོས་ན་མ་རིག་པ་དེ་སྤང་ཐུབ་དགོས་རེད། མ་རིག་པ་དེ་མ་སྤངས་ན་དཀའ་སྤྱད་སྙིང་རུས་ག་ས་ཅིག་བྱས། འདོན་པ་ག་ས་ཅིག་འདོན། དགེ་སྒྲིབ་སྡིག་སྤོང་ག་ས་ཅིག་བྱས་ན་འཁོར་བ་སྤང་ཐུབ་རྒྱུ་ཡོད་མ་རེད། ཐར་པ་ཐོབ་ཐུབ་རྒྱུ་ཡོད་མ་རེད། དེ་ནི་མ་རིག་པ་སྤང་དགོས་ན་དང་པོ་མ་རིག་པ་དེ་གང་ཡིན་པ་དེ་ངོས་ཟིན་ཐུབ་དགོས་རེད། མ་རིག་པ་ག་འདྲ་ཡིན་ངོ་མ་ཤེས་ན་མ་རིག་པ་དེ་སྤོང་ཐབས་ཡོད་མ་རེད། སྤོང་ཤེས་མ་རེད། སྤོང་ཡི་གི་ཐབས་དེ་ཉམས་ལེན་བྱེད་བསྟེན་ཤེས་མ་རེད། དེ་འདྲ་ཡིན་དུས་མ་རིག་པ་ཟེར་རྒྱུ་དེ་ག་འདྲ་ལ་ཟེར་རེད་ཟེར་ན། མ་རིག་པ་ཟེར་རྒྱུ་དེ་ང་ཚོ་སོ་སོ་སྐྱེ་བོ་ནང་དེ་ནི་མི་བདེ་ས་ལ་ཕར་ཉུང་ཉུང་འགྲོ་གི་མ་རེད། ང་རུག་ས་ལ་ཚུར་ཁ་ཚུར་ཅིག་འདེང་རྒྱག་རྒྱུ་ན་བསམ་བློ་གཏོང་རྒྱུ་ན་མ་རིག་པ་དེ་ང་རུག་ས་ལ་ཡོད་རེད། དེ་ནི་ང་རེ་ནང་སོ་སོ་སྐྱེ་བོ་རྣམས་ཀྱི་ང་བསམ་ང་ཡིན་བསམ་འདུག་གི་རང་གི་ལུས་པོ་དང་སེམས་དེ་ཚོ་ལ་དམིགས་ནས་དེ་ནས་ངའོ་བསམ་པའི་གི་བློ་ཅིག་ཡོད་རུང་ངའོ་བསམ་འཛིན་པའི་གི་བློ་དེ་ལ་མ་རིག་པ་ཟེར་བ་རེད། དེ་ནས་རང་གི་ལུས་པོ་དེ་ཚོ་བདེན་པ་རེད་བསམ། སེམས་དེ་བདེན་གྲུབ་རེད། བདེན་པ་རེད། དེ་ནས་ཕྱི་གི་རི་རབ་ཁང་ཁྱིམ་དངོས་པོ་འདི་ཚོ་ཚང་མ་བདེན་པ་རྒྱུ་དང་རྐྱེན་ལ་མ་ལྟོས་པ་བདེན་གྲུབ་རེད་བསམ་འཛིན་པ་དེ་ཡང་ཆོས་ཀྱི་བདག་འཛིན་གྱི་མ་རིག་པ་ཟེར་བ་རེད། ང་བསམ་འདུག་མཁན་གྱི་ངར་འཛིན་གྱི་མ་རིག་པ་དེ་ལ་གང་ཟག་གི་བདག་འཛིན་གྱི་མ་རིག་པ་ཟེར། མ་རིག་པ་དེ་གཉིས་ཡོད་རེད། ཆོས་ཀྱི་བདག་འཛིན་གྱི་མ་རིག་པ། གང་ཟག་གི་བདག་འཛིན་གྱི་མ་རིག་པ་ཟེར། དང་པོ་རང་གི་ལུས་སེམས་དེ་ལ་ཕུང་པོ་ཟེར། ལུས་སེམས་ཕུང་པོ་འདི་བདེན་པ་ཡིན་བསམ་འདུག་ཟེར། འདི་རྨི་ལམ་དང་སྒྱུ་མ་ལྟ་བུ་མ་རེད། འདི་དངོས་གནས་དྲང་གནས་ཡོད་རེད། བདེན་པ་ཡོད་རེད། དངོས་པོ་ཡོད་རེད་བསམ་འཛིན་འདུག་པ་དེ། དེ་ནི་ཉེར་ལེན་གྱི་ཕུང་པོ་ལ་བདེན་པར་འཛིན་པའི་བདེན་འཛིན་ཟེར་བ་རེད། ཉེར་ལེན་གྱི་ཕུང་པོ་ལ་བདེན་པར་འཛིན་པའི་བདེན་འཛིན་དེ་ཆོས་ཀྱི་བདག་འཛིན་རེད། ཆོས་ཀྱི་བདག་འཛིན་དེ་གི་རྒྱུ་བྱས་ནས་དེ་ནི་ངའོ་བསམ་པའི་གི་ངར་འཛིན་འདི་འབྱུང་བ་རེད། ངའོ་བསམ་པའི་གི་ངར་འཛིན་འདི་རྟེན་འབྲེལ་ཡན་ལག་12་ཀྱི་ཐོག་མའི་མ་རིག་པ་དེ་རེད། རྟེན་འབྲེལ་ཡན་ལག་12་ཡོད་རེད་ལ། 12་ཀྱི་ནང་ནས་དང་པོ་དེ་གང་ཟག་གི་བདག་འཛིན་གྱི་མ་རིག་པ་རེད། དེ་རང་རང་སོ་སོའི་བསམ་བློ་བཏང་ཡིན་ན་ང་བསམ་ན་འཛིན་འདུག་པ་ཅིག་རང་རང་སོ་སོ་ལ་ཡོད་རེད། དེ་རེད་མ་རིག་པ་ཟེར་གྱི་དེ། དེ་སྤང་ཐུབ། དེ་འདྲའི་མ་རིག་པ་དེ་སྤང་དགོས་པ་ཡིན་ན། ང་བསམ་འཛིན་པའི་གི་བློ་དེ་སྤང་དགོས་ན། སེམས་དེ་སྤང་དགོས་ན། དང་པོ་ང་མེད་པ་ཤེས་ཐུབ་དགོས་པ་རེད། ང་ཟེར་མཁན་དེ་རང་གི་ལུས་པོ་རེད་འགི་དོ། ཨང་བསམ་ཟད་དྲན་ཟད་གི་སེམས་རེད་འགི་དོ། ཨང་དེ་མ་ཡིན་པ་ཅིག་ང་ཟེར་མཁན་ཅིག་འགི་ཟེར་བསམ་བློ་གཏོང་དགོས་པ་རེད། རང་གི་ལུས་པོ་ཕྱི་ནང་ག་འདྲ་ལ་བརྟག་དཔྱད་བྱས། ལུས་པོ་ཕྱི་ནང་ཐམས་ཅད་རང་གི་དེ་ནས་ཤ་ཁྲག་རུས་པ་རྐང་དེ་འདྲ་གི་བར་དུ་ཡང་ཞིབ་འཇུག་བྱས་ན་ང་ཟེར་མཁན་དེ་གཏན་ནས་གྲུབ་ཡོད་མ་རེད། དེ་ནས་བསམ་ཟད་དྲན་ཟད་འདི་སེམས་རེད། དེ་ང་མ་རེད། ངའི་སེམས་རེད་ཟེར་བ་རེད། དེ་ང་མ་རེད། ང་ཟེར་མཁན་དེ་རང་གི་ལུས་སེམས་གང་དུ་ཡོད་མ་རེད། ཕྱི་ནང་གང་དུ་གྲུབ། ལུས་སེམས་འདི་ཕྱི་ནང་གང་དུ། ལུས་སེམས་ཀྱི་ཕྱི་ནང་གང་དུ་ང་ཟེར་མཁན་དེ་ཡོད་མ་རེད། ང་ཟེར་མཁན་དེ་མེད་དུས་ད་ ང་ཚོས་ང་བསམ་རང་རང་སོ་སོ་ངའོ། ང་སྡུག་མོ་རེད་མི་ལོ། ང་ཡག་པོ་རེད་དགོས། ང་མི་གཞན་དག་གི་གཉེན་མི་ལོ། དེ་ནས་ང་མཁས་དགོས། ང་གཞན་དག་ལ་རྒྱལ་དགོས་བསམ་འདུག་པའི་ངར་འཛིན་ཡོད་རེད། དེ་ནས་ང་ཤི་ན་སྐྲག་བསམ་མཁན་འདྲ། དེ་ནས་ང་ཤི་ཚར་དུས་ང་དེ་ནས་ལུས་ཅི་འདྲ་ལེན་འགྲོ་ནམ། ག་ན་སྐྱེ་འགྲོ་ན་བསམ་མཁན་འདྲ། དེ་འདྲ་གི་དེ་ལ་ངར་འཛིན་ཟེར། དེ་འདྲའི་ངར་འཛིན་དེ་གི་བློ་དེ་གི་ཡུལ་དེ་ང་ཟེར་མཁན། ང་ཟེར་མཁན་དེ་རང་གི་ལུས་ཀྱི་ཕྱི་ནང་བར་གསུམ། དེ་ནས་སེམས་ཀྱི་ཐོག་མཐའ་བར་གསུམ་གང་ལ་ཡང་ང་ཟེར་མཁན་དེ་ཡོད་མ་རེད། ང་ཟེར་མཁན་དེ་ཞིབ་འཇུག་བྱེད་འོང་དུས་ཡོད་ན་མཐོང་དགོས་པ་རེད། ཡང་ན་ང་ཚོའི་མིག་གིས་མ་མཐོང་ན་ཡང་དེ་ནས་དེང་སང་ལུས་པོ་བརྟག་དཔྱད་བྱེད་མཁན་གྱི་བརྟག་དཔྱད་བཟོ་མཁན་གྱི་འཕྲུལ་ཆས་ཚན་རིག་དེ་ནང་གི་མཐོང་དགོས་རེད། དེ་འཕྲུལ་ཆས་ཚན་རིག་དེ་ནང་རང་གི་ལུས་ལ་བརྒྱབ་ནས་བལྟས་ན་ང་ཟེར་མཁན་དེ་ཕྱི་ནང་གང་དུ་ཡོད་མ་རེད། ལུས་པོ་གི་མགོ་ཁ་སྔོན་དེ་ཚོ་ནི་ང་མ་རེད། དེ་ང་མེད་དུས་ང་བསམ་ན་ང་ཚོས་དོན་ནས་ཡར་བཤད་འོང་དུས་ནི་ང་བསམ་འཛིན་པ་འདི་ཅི་རེད་ཟེར་ན་འདི་འཁྲུལ་པ་རེད། ང་ཟེར་མེད་བཞིན་དུ་ང་ཡོད་སྣང་ཤར་ནས་འཁྲུལ་སོང་བ་རེད། དེ་ལ་འཁྲུལ་པའི་བདག་འཛིན་ཟེར། དོན་དག་ངོ་མ་ལ་ང་མེད་པ་དང་བདག་མེད་པ་རེད། ང་མེད་པ་དང་བདག་མེད་པ་དེ་གཅིག་ཤེས་ཐུབ་ན་བདག་འཛིན་སྤོང་སླ་མོ་རེད་སོང་། ངར་འཛིན་གྱི་མ་རིག་པ་སྤོང་སླ་མོ་རེད། ད་ངའོ་བདག་གོ་ང་ཡིན་བསམ་འདུག་མཁན་དེ་འཁྲུལ་པ་རེད་འགྱོ་བསམ། དེ་ནས་ང་ཟེར་མཁན་དེ་རང་གི་ལུས་ཀྱི་ཕྱི་ནང་བར་གསུམ་སྟོད་སྨད་གང་དུ་ཡང་ང་ཟེར་མཁན་དེ་ཉུང་ན་བརྟག་དཔྱད་བྱས་ན་ཚན་རིག་འཕྲུལ་ཆས་ག་འདྲ་གི་བརྟག་དཔྱད་བྱས་ན་ང་ཟེར་མཁན་དེ་ཏིལ་འབྲུ་ཚད་སྤུ་ཉག་གཅིག་ཙམ་ཡོད་སྲིད་མིན་གི་ལ་ཤེས་དགོས་རེད། དེ་མེད་པ་ལ་ང་བསམ་ན་ང་ཚོའི་ཉིན་མཚན་འཁོར་མོ་ཡོད་དུ་ང་བསམ་འཛིན་འདུག་པ་འདི་འཁྲུལ་ཚབས་ཆེན་པོ། དེ་ནི་འདི་འཁྲུལ་པ་ངོ་མ་རེད། ང་རང་སེམས་འཁྲུལ་འདུག་ཡིན་ཟེར་ཙམ་དོན་དག་ལ་ང་ཟེར་མཁན་དེ་མེད་ཟེར་བསམ། དེའི་གོ་བ་དེ་ཅིག་བཤད་ཐུབ་ན་བདག་མེད་རྟོགས་པའི་གོ་བ་བཤད་ཟེར། དེ་འདྲའི་གི་ང་མེད་པ་བདག་མེད་པ་དེ་སྒོམ་རྒྱག་ཡང་ཡང་ནམ་རྒྱུན་དྲན། སེམས་ཀྱི་ལྷོད་ལྷོད་བྱས་ང་མེད་བདག་མེད་པ་རང་གི་ལུས་ཀྱི་ཕྱི་ནང་བར་གསུམ་གང་དུ་འདུག་ད་གང་དུ་མ་གྲུབ་པ་རེད་འདུག་བསམ། སྐབས་འགའ་ལ་ང་མེད་པ་བདག་མེད་པའོ་བསམ་སྙམ་པ་གོ་སྒོམ་རྒྱག་ན་དེ་ནས་ངར་འཛིན་གྱི་མ་རིག་པ་སྤང་ཐུབ་རེད་གསུངས་པ་རེད། ཨོང་ཨ་ཨོང་། དཔེ་བཟང་གི་རེད། དཔེ་མ་སྲིད།